དུ་བཞུགས་པའི་ཨ་མྱེས་ཆུ་ཤིང་ཡོན་པོ་སྦྱར་འདོད་བློ་ལ་ཡོད་ཀྱང་རྒྱང་ཐག་ཆོད་མོད་ཅེས། ད་ཆུ་ཤིང་ཡོན་པོ་ཟེར་མཁན་དེ་ང་ཚོ་ཆམ་པ་བརྒྱབ་དུས་ཨ་ནི་དེ་ཁུ་བ་དེ་འདིར་བྱས་བཏུང་ན་ཡག་པོ་ཞེ་པོ་ཅིག་ཡོད་རེད། གྲམ་པ་འདྲེར་བརྟེན་ན་སྐྱེ་གི་རེད། དེ་སྨན་ཅིག་རེད། ཤིང་། ཨ་ནི་ཆུ་ཁོ་གཉིས་གཉིས་ལ་ག་རེ་ཟེར་ན་ད་ཁྱེད་རང་གཉིས་སེམས་ཞེ་དྲག་མཐུན་བྱས། དེ་ལ་ག་རེ་ཟེར་ན་ཕ་མས་ཀྱི་ག་རེ་ཟེར་ན་མོས་མཐུན་མ་ཐོབ་པ་དང་། ཡང་གྲོགས་པོ་གྲོགས་མོའི་གླེང་ཕྱོགས་བྱུང་བ་ཡིན་ན་ཨ་ཙི་དངོས་གནས་གཉིས་ད་ང་རང་གཉིས་ལ་བར་ཐག་དེ་ཆུ་གཅིག་གིས་བཅད་བཞག་ད་བར་ཆད་བྱུང་བའི་དོན་དག་དེ་ཆུ་མོའི་བྱང་ལ་བཞུགས་པའི་ཨ་མྱེས་ཆུ་ཤིང་ཡོན་པོ། ད་ང་སྦྱར་འདོད་ད་ཆེན་པོ་ཞེ་པོ་ཅིག་ཡོད་དེ་ལས་ཡིན་ནའི་ལས་རྒྱང་ཐག་དེ་སུས་བཅད་པ་རེད་ཟེར་ན་ཆུས་བཅད་སོང་། ད་ང་རང་ད་དངོས་གནས་ཡིན་རང་མནའ་མ་ལེན་དགོས་བསམ་སྟེ་ཡིན་ནའི་ལས་ངའི་ཨ་མས་ཀྱིས་རང་ལ་མོས་མཐུན་བྱེད་ཀྱི་མི་འདུག་ཨ་ནི་རང་ད་ང་གཉིས་ཁ་ཁ་བྱེད་རྒྱུ་རེད། དེའི་དོན་དག་བསྟན་དགོས་རེད་བ། ད་དེ་ནས་མ་མང་པོ་ཅིག་ངས་འདི་དྲངས་ཡོད། གཤམ་དེ་ནས་མ་ང་ཚོ་སློབ་འབྲིང་གི་སློབ་དེབ་ཀྱི་ནང་ལོགས་ལ་མཐོ་འབྲིང་གི་སློབ་དེབ་ནང་ལ་རི་མགོ་མཐོན་པོའི་ཉི་མ་ཡོད་པ། རྒན་བཀྲ་ཤིས་འདི་ལ་འོ་དེའི་ནང་ཆ་བཞག་ན། ང་ཚོ་ཁ་བྱང་འདི་ལ་རི་མགོ་མཐོན་པོའི་ཉི་མ་དྲོ་རོགས་མེད་པའི་གྲང་རོགས། ས་ཐག་རྒྱང་བའི་བྱམས་པ་དགའ་རོགས་མེད་པའི་སྐྱོ་རོགས། འདི་ཡོད་རེད་བ། ད་ཉི་མ་དེ་རི་མགོ་མཐོན་པོ་ཡར་བལྟས་དུས་ཙམ་པ་ཨ་ཙི་ཅིག་གསལ་པོ་རེ་ཅིག་ད་ཤར་ཤག་ཡིན་ནའི་ལས་གསལ་ལྷག་གི་བསྡད་བྱས། ཅིག་ཁྱོད་ཀྱི་སྣང་བ་ཅིག་ད་དྲོ་རོགས་མེད་པའི་གྲང་རོགས། ད་ས་ཐག་རྒྱང་བའི་མེད་བྱམས་པ་དགའ་རོགས་མེད་པའི་སྡུག་རོགས། ཁྱེད་རང་ཚོས་ཟེར་གྱི་འདུག་གོ། དགའ་རོགས་དགའ་རོགས་ཟེར་བྱས་ནས་དགའ་དུས་རོགས་པ་བྱས་སྡུག་དུས་རོགས་པ་བྱེད་མཁན་ཡོད་མ་རེད། སྙིང་སྡུག་སྙིང་སྡུག་ཟེར་སྙིང་ལ་སྡུག་པོ་བཏང་མཁན་རེད། ཨ་འདྲ་གཞོན་ནུ་དེ་ཚོས་ཟེར་གྱི་འདུག་གོ། དེ་ཡང་མི་གསར་རྩོམ་ཅིག་རེད་བ། གསར་རྩོམ་ཅིག་རེད། ཨོ་དེ་ཡིན་དུས་ཙམ་པ། ད་ག་རེ་ཟེར་ན་རི་མགོ་མཐོན་པོའི་ཉི་མ་དྲོ་རོགས་མེད་པའི་གྲང་རོགས། ས་ཐག་རྒྱང་བའི་བྱམས་པ་དགའ་རོགས་མེད་པའི་སྐྱོ་རོགས། ད་དགའ་རྒྱུ་གང་ཙམ་ད་དགའ་ལས་ནི་སྐྱོ་བ་རྐྱང་ཅིག་ད་དགའ་རྒྱུ་དེ་ང་ལ་སེམས་པའི་ནང་སྡུག་བསྔལ་ཞེ་པོ་ཅིག་སྤྲད་བྱུང་ཟེར་ཡས་རེད་བ། དེ་ནས་སེམས་པ་མཐུན་པ་ཞིག་དང་མཉམ་དུ་ཆིབས་ཀྱི་བྱུང་ན་ཆུ་ལ་རྩམ་པ་མཉམ་བཏུང་གི་བྱུང་རྒྱུ་དེ་ད་ག་རང་རོགས་པ་རེད་བ་མི་ངམ། ང་རང་གཉིས་དེ་ཆིབས་བྱུང་ན་ཨ་ལ་ཟ་ཡས་ལ་ཕུག་ཅིག་ལས་མེད་ནས་ལས་ཨ་ཙི་དེ་ལ་ཕུག་རྗེན་པ་ཅིག་ལས་མེད་ཞིམ་པོ་ཞེ་པོ་འདུག་ཨ་ལ་ཕུག་ཟེར་གྱི་དེ་འོང་འདུག་ཟེར། ད་སེམས་པ་མཐུན་པ་མེད་ན་ཨ་ནི་ང་ཚོ་ཤ་རྡོག་རྫིས་རྒྱབ་རུས་པའི་སྡིག་སྲིན་ཟས་ནས་ལས་གྲོགས་བྱས་ཡོད་མ་རེད། ཨ་འདི་ཤེས་དགོས་རེད། དེ་ནས་འཐུང་གི་བྱུང་། ཨོ་འདི་གཅིག་བྱས་རེད་བ། དེ་ནས་དམངས་གཞས་འདི་ངས་ཀྱི་ང་སོང་འདས་པའི་ཀྱི་ང་རང་གི་ག་རེ་ཟེར་ན་བྱིས་དུས་ཀྱི་ཅིག་དང་འབྲེལ་བ་བྱེད་ཀྱི་ཡིན། ང་སློབ་གྲྭ་ལ་ཕྱིན་བྱས་ངས་གཏོང་ཡིག་ཡག་པོ་བྲིས་ཤེས་ཀྱི་མེད། ཡི་གུ་རྣམ་གཞག་དེ་བས་ཤེས་ཀྱི་མེད། གང་ལ་བསྐུར་ཡོད་ཀྱི་ཆེད་བརྗོད་དང་བདུན་པ་འདི་ལྟ་ཅིག་ག་རེ་ཁམས་བདེའི་འཚམས་འདྲི་དང་སྐབས་དོན་དངོས་དང་ལས་བྱ་དགེ་བའི་མི་འདུག་ཤེས་ཀྱི་འཁོར་མེད། ཉིན་གཅིག་ཨེ་འདྲ་ས་ཨ་ཅག་ཅིག་གིས་ཨ་ཅག་དེ་ག་རེ་ཕྲུ་གུ་རོགས་ཨ་མ་ཆེན་རེད། ཚེ་ཡིན་གྱི་ས་ཨོ་ཨ་ཅག་ཅིག་ཡིག་ཤེས་ཀྱི་བར་བ་རང་སོང་ཡིག་ཅིག་བྲིས་ཨ་ས་ཡོ་ཨ་ཅག་ཡིག་སུ་བྲིས་ཡོད་རེད་ཟེར་ན་ངའི་དགའ་རོགས་དམག་མི་ནང་ལ་ཡོད་དེ་བྲིས་ཨ། ཡོ་ཡོ་ཨ་ཅག་ཟེར་ད་ཤོག་གུ་ཅིག་ཁྱེར་སྨྱུ་གུ་ཅིག་ཁྱེར་བྱས་འགྲོ་གི་རེད་བ། ག་འདྲས་བྲིས་ཡོད་རེད་ཟེར། མའོ་ཀྲུའུ་ཞི་གསུང་བཏུས་བྲིས། ཡོ་མའོ་ཀྲུའུ་ཞི་གསུང་བཏུས། ས་ཆ་དམ་འཛིན་བྱས་ནས་ཐོན་སྐྱེད་སྐུལ་མ་གཏོང་། ས་ཆ་དམ་འཛིན་བྱས་ནས་ཐོན་སྐྱེད་སྐུལ་མ་གཏོང་། དངོས་གནས་མའོ་ཀྲུའུ་ཞི་གསུང་བཏུས་མ་གཏོགས་དེ་དུས་མེད་པ་རེད་བ། ཨ་ཙ་ཙི་དང་ལྡན་པའི་འདྲ་མི་ཡོད་མ་རེད་བ། ཨ་ནི་ག་རེ་ཟེར་ན། བརྩེ་བའི་བློ་མཐུན་བུ་ཆུང་། ཨ་ནི་བར་རམ་མ་འཇང་རིང་ལ་འདི་འདྲ་འདི་འདྲ་འདི་འདྲ་བྱས་པ་རེད། ཨ་ནི་ཡིན་ན་བར་སྐབས་ཤིག་ལ་ངས་ཁྱེད་རང་ལ་ག་རེ་ཟེར་ན་ཡི་གེ་ཞེ་དྲག་བསྐུར་ནས་ལས། ཁྱེད་རང་གི་ཚུར་ག་རེ་ཟེར་ན་ཡིག་ལན་འདི་ག་རེ་ཟེར་ན། ཡག་པོ་ཅིག་ག་རེ་ཟེར་ན་བཏང་ཡོང་གི་མི་འདུག་ངའི་སེམས་པ་ལ་ཁྱེད་རང་ལ་ཡིན་ན་ག་རེ་ཟེར་ན་འདི་ཅི། ད་དགའ་རོགས་གསར་པ་ཅིག་རྙེད་མི་འགྲོ་བསམ་གི་ཡོད། ཨ་ནི་ལེགས་བཤད་དེ་ག་རེ་ཟེར་ན་འདི་དམངས་གཞས་དེ་ལོས་རེད། དབྱར་ཁ་འོ་ངའི་དཀྱིལ་ལ་སྐྱེས་ད་གང་ཡང་སྐྱེས་རེད། སྐྱེས་ཚད་ཞག་ལ་ཆོད་ན་ནམ་ཞིག་ཐུག་ད་བྲལ། ད་བུ་མོ་ད་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་ལས་བུ་མོ་གང་ག་ད་དགའ་རོགས་བསྒྲིགས་པ་ཡིན་ན་ཁ་ཤས་རུས་པ་ཡི་གཙང་པོ་ཨ་ཡོད། ཁ་ཤས་སྤྱོད་པ་ཡི་གཙང་པོ་ཨ་ཡོད། ཁ་ཤས་ལས་ཀ་ཡི་འཇོན་པོ་ཨ་ཡོད། དེ་བཤད་གི་ཡོད་པ་འདྲ། ཨ་ནི་ད་ཡིག་ལན་མགྱོགས་ནས་མྱུར་དུ་བསྐུར་ཤོག་ཟེར་བྲིས་ཤོག་ཨ་ཟེར། ཨ་ཡོ་ལབ་ཡིན། དེ་ད་ལྟ་པད་མེ་ཚེ་ཁོ་ར་པད་ངས་བྱས་བསྡད་གི། དེ་ང་ཚོ་རྒྱབ་ལྗོངས་འདི་ད་ཆུ་ལ་ཆར་པས་སྐྱོ་རོགས། བྲག་ལ་འུག་པས་སྐྱོ་རོགས། ལུང་ང་ལ་ལུང་ཆུང་འདིར་སྐྱོ་རོགས་མེད་པ་གང་ཡིན། ད་ང་ཚོ་བརྩམས་སྒྲུང་ཅིག་བྲིས་པའི་སྐབས་ལ་ཨ་ནི་ཞིབ་འབྲི་བྱེད་དུས་སེམས་ཁམས་ཞིབ་འབྲི་བྱེད་པའི་སྐབས་ལ་དེ་དཔའ་ཚེ་སེམས་ཁམས་རེད་བ། དཔའ་ཚེ་སེམས་ཁམས། ང་ཚོ་རི་མགོ་མཐོན་པོའི་ནང་ལོགས་ཀྱི་ག་རེ་ཟེར་ན་དེ་གི་གཙོ་བོའི་མི་སྣ་དཔའ་ཚེ་དེ་གི་སེམས་ཁམས། དཔའ་ཚེ་དེ་གི་ད་དུ་ཕར་བལྟས་ཚུར་བལྟས་མི་མེད་པར་བལྟས་བྱས་ཆུ་ལ་ཆར་པས་སྐྱོ་རོགས་འདུག་བྲག་ལ་འུག་པས་སྐྱོ་རོགས་འདུག་ལུང་པ་དེའི་ནང་ལོགས་ལ་ང་རང་སྐྱོ་རོགས་མེད་པ་ག་རེ་ཅིག་ཡིན་ན་བསམ་དེ་འདྲ་བྱས་པ་ར། ད་ཏིག་ཙི་དེ་ནས་མི་མེད་དུས་སྐད་ཆེ་རུ་བཏང་བྱས། ན་ནིང་རྟ་ཕོས་གཡུགས་ནས་རྐང་ལྕགས་ལག་ལྕགས་མ་བྱུང་། ད་ལོ་བྱམས་པས་གཡུགས་ནས་སྙིང་གི་རུས་པ་གས་བྱུང་། རེད་བ་མི། ད་ན་ནིང་ཡིན་ན་ག་རེ་ཟེར་ན་རྟ་ཕོས་གཡུགས་པ་ཡིན་ནའི་ལས་ང་རྐང་ལྕགས་ལག་ལྕགས་བྱས་མ། ད་ད་ལོ་བྱམས་པས་མདའ་འཕེན་གྱིས་གཡུགས་བྱས་ཀྱི་ད་ང་སྙིང་དེ་ལ་པད་རུས་པ་གས་སོང་། ནམ་ནང་ནང་ནས་ནི་མནའ་མ་གསར་པ་སླེབས་ཤོག་ཟེར་གྱི་ཡིན། ད་ང་ནི་མདའ་འཕེན་མ་གཏོགས་བསམ་རྒྱུ་མི་འདུག་ད་ག་འདྲས་ར་ཅིག་བྱས་ག་ཡིན་ན་ཨ་བསམ་བསམ། དེའི་སྐབས་ལ་ཡིན་ན་དཔའ་ཚེ་གི་སེམས་ཁམས་དེ་དེ་བྱས་པ་ར། གནམ་ལ་འཕུར་བའི་སྟེང་ནས་ཆ་ལས་ག་རེ་ཆུང་བ་མི་འདུག་ལུང་ཆུང་དེའི་ནང་ན་ང་ལས་སྐྱོ་བ་མི་འདུག་ ཡང་དེ་ཡང་ག་རེ་ཟེར་ན་ང་ཚོ་པ་ཚིག་གི་སེམས་ཁམས་ཞིབ་འབྲི་བྱས་པ་རེད་བ། ད་དེ་ཁྱེད་རང་ཚོ་ཧ་གོ་གི་རེད། སུའི་སྐད་ཆ་རེད་པས། སུས་དྲངས་པ་རེད། ཨ་ཁུའི་སྐད་ཆ་རེད་བ། ཨ་ཁུ་ཆོས་འཕེལ་གྱི་སྐད་ཆ། ད་ཨ་ཁུ་ཆོས་འཕེལ་གྱིས། ད་དངོས་གནས་ད་ཕན་ཚུར་ལོག་ཡོང་རོགས་བྱས་ན་ད་ཡག་པོ་ཞེ་དྲག་བྱུང་བ་རེད། ད་ཕན་ཚུར་ལོག་མ་ཡོང་པ་ཡིན་ན་ད་ཐབས་ཤེས་ཡོད་མ་རེད། མོ་རང་ཨ་ལས་བྱུང་ན་བསམ་པ་མ་གཏོགས་བུ་མོ་གཞན་དག་མནའ་མ་སྟེར་མཁན་ད་ང་ཚོ་ལ་ང་ཚོ་དེ་ནུབ་ལ་ཡིན་ན་མནའ་མ་སྟེར་མཁན་སྣང་དག་མེད་པ་ཡོད་རེད་ཨ་བསམ་བྱས། རྒྱ་གར་ག་རེ་ཟེར་ན་རྨ་བྱའི་མཇུག་སྒྲོ་ཡོད་འགྲོ་བསམ་པ་མ་གཏོགས་བོད་ལ་བྱ་ཡི་མཇུག་སྒྲོ་མེད་པ་རང་ད་མ་རེད་ད། བུ་མོ་སྟེར་མཁན་བང་སྒྲིག་བྱས་བསྡད་ཡོད་རེད། ད་བྱུང་རོགས་རེད་དེ་བྱས་ན་ད་ཕན་བྱུང་ན་རང་བསམ་གྱི་མོ་རང་ཨ་ལས་ང་ཚོ་མི་རྒྱུ་ཡོད་ལས་རྒྱུ་ཡོད་ལྟོ་རྒྱུ་ཡོད་ཅིག་རེད་ཨ་བསམ་བསམ་དེ་འདྲ་རེད་བྱས་ར། ད་གཏམ་དཔེ་ག་དེ་ནས་མ་ང་ཚོ་ག་རེ་ཟེར་ན། ཅུང་ཟད་མགྱོགས་ཙམ་ཕྱིན་ན་མ་གཏོགས་ཏག་ཏག་བསྡད་ཀྱི་མི་འདུག་ལས་ཀ་ལུགས་དང་བཅོམ་ཤག་ལས་ལ་དཀའ་བ་མི་འདུག་འགྲེལ་བཤད་རྒྱག་གི་མེད། ཁ་སང་ན་གོ་དེ་ལམ་ལངས་ན་འགྲོ་དེ་ཟེར་བ། སྐྱིད་ལ་མ་སྨོན་སྡུག་ལ་མི་བྱ། ད་དེ་མང་པོ་ཞིག་ཟེར་ཡོད། སྐྱིད་པོ་ཡོད་འདི་མི་ལ་ཨ་ཙི་སྐྱིད་པ་ལ་མ་སྨོན་མདོག་མ་བྱེད། སྡུག་པོ་ལ་མ་བྱ། ང་ཚོ་ག་རེ་ཟེར་ན་ཐོ་ཨར་སི་ཐའི་གིས་བྲིས་པའི་ཨ་ན་ཁ་ལ་ཉི་ན་གི་རྩོམ་དེའི་མགོ་ག་འདྲ་བྱས་ནས་བཙུགས་ཡོད་རེད་པས། 幸福的家庭是一样的，不幸的家庭是各有各的。 མགོ་དེ་བཙུགས་ཡོད་རེད། འདུག་སེ་བལྟས་ན་སྐྱིད་མདོག་ཁ་པོ་དེ་གང་ག་ཆ་རེད། ཡིན་ནའི་ལས་ཅིག་བཀྲ་མ་ཤིས་པ་དེ་སོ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 འི་དེ་རེ་རེ་ཡོད་རེད། དེ་ཡིན་དུས་ཙམ་པ་སྐྱིད་པོ་ལ་མ་སྨོན་སྡུག་ཏོ་ལ་མ་བྱ། རང་ལས་སྡུག་པའི་དུས་ཅིག་ཤར་ཡོང་གི་རེད་ཟེར་བ་རེད་པ། ད་དེ་ཚོ་ག་རེ་ཟེར་ན་འདི་བྱས་གཡུག་བཞག་རེད་པ། ད་ང་ཚོ་ག་རེ་ཟེར་ན། མགྱོགས་ཙམ་མགྱོགས་ཙམ་འགྲོ་རྒྱུ་རང་རེད་ཤག་ད་ད་དུང་ཅིག་ག་རེ་ཟེར་ན་ང་ཚོ་དེ་བ་ཅིག་ལ་དེ་ཅིག་ཡོད་པ་ད། འོ་དེ། ལྟོ་དུས་སྤགས་ཀྱིས་མི་ཕན་ན་ཞིང་ཆུང་རམ་པས་ཁེངས་ཀྱང་ཁེངས། ད་མི་གཅིག་གིས་ལྟོ་ཅིག་ཟ་གས་ཟེར་ཨ་ཙི་མ་ཟ་ད་ཉི་མ་ཁ་ཤས་ཅིག་སྒུག་ད། ཨ་འདི་ཟེར་ཨ་ཟས་བཞག་འདུག་གྲོད་ཁོག་ལྟོགས་དུས་སྤགས་མ་གི་ན་ཨ་ནི་ས་ཞིང་འདི་རམ་པས་ཁེངས་ནས་ཁེངས་ཁྱད་མི་འདུག་ཨ་ནི་ག་རེ་ཟེར་ན་རམ་པས་ཁེངས་ན་ཨ་ནི་ལོ་ཏོག་བསྡུ་ཡས་ཡོད་མ་རེད་པ། ད་གཅིག་པ་དེ་ག་ནས་ཟ་བྱས། ག་རེ་ཟས་བཞག་འདུག་ཟས་ག་འདྲ་བྱས། ལྟོ་ཚེ་རིང་ཟེར་མཁན་དེ་མགྲོན་པོ་སྐོང་མཁན་རེད། ད་མགྲོན་པོ་ཅིག་དགོས་ན་ཨ་ནི་མགྲོན་པོ་ཕེབས་ཀྱི་ད་ཆེ་བ་ན་ད་སེ་སོ་སོ་ཟ་མ་ནུས་པ་སྟེར་གི་རེད་པ། ད་མི་ཚེ་རིང་ལྟས་ངན་དགོས་མཁན་རེད། ད་མི་ཚེ་རིང་པོ་བྱུང་ན་རྒན་གོག་དང་ཚོ་ཟེར་བ་རེད་པ། ད་ཡིན་ན་ཤི་ན་ཏག་ཏག་རེད། མི་མཐོང་མགོ་མཐོང་མཐོང་གི། མི་མྱོང་མགོ་མྱོང་མྱོང་གི་ཟེར། ལ་སོགས་པ་དེ་ཚོ་ཡིན་ན་ག་རེ་ཟེར་ན་གཏམ་དཔེ་རེད་པ། ད་ཡིན་ན་ད་གིན་ནང་མ་དང་། སྟོད་གཞས་གཉིས་ཀྱང་། ཨ་ནི་ང་ཚོ་ག་རེ་ཟེར་ན་དེའི་ནང་འགྲོ་གི་རེད། དམངས་གཞས་ནང་ལ། དེ་ཡོང་གི་ན། ང་ཚོ་ག་རེ་ཟེར་ན། ད་ནང་མ་ལ་ཆ་བཞག་པ་ཡིན་ན། མང་པོ་ཅིག་གིས་དེ་འདྲ་ཟེར་གི་འདུག་ཨ། ཕོ་བྲང་ནང་གི་གཞས་ཅིག་རེད། ད་དེ་གི་ག་རེ་ཟེར་ན་ངོས་འཛིན་དེ་གསལ་པོ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་ནང་མ་དེ་དངོས་གནས་དྲང་གནས་བྱས་ན་ག་རེ་ཟེར་ན། གནའ་བོའི་གི་ག་རེ་ཟེར་ན་དུང་དཀར་རིན་པོ་ཆེ་གི་ཚིག་མཛོད་ལས། ནང་མ་ནི་གནའ་བོའི་ཁྲོད་ཀྱི་རོལ་ཆ་དང་ཞབས་བྲོའི་རྨང་གཞིའི་ཐོག་བསྒྱུར་བཅོས་དང་གོང་འཕེལ་བྱུང་བའི་གླུ་གར་གྱི་རྣམ་པ་ཞིག་ཡིན་ཞིང་། ནང་མའི་གི་གླུ་གར་གྱི་གནའ་ཉམས་དོད་ལ་གར་སྟབས་ཀྱི་ཉམས་འགྱུར་མཛེས་པ་དེ་ད་ག་རང་རེད་ཤག་འདུག་སེ་ཏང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 ་ཟེར་དུས་ཙམ་བྱེད་པ་སྦྱོར་བ། འཆམ་པོ་ཞུ་དུས་ནས་དོ་ཚོ་ཟེར་ནས་ཉམས་འགྱུར་དེ་ཧ་ཅང་གི་ག་རེ་ཟེར་ན་མཛེས་པོ་ཞིག་སྦྱོར་བ། ཁོ་ཞབས་བྲོ་གཞན་དང་མི་འདྲ་བ་ཅིག་ལག་པ་དེ་འདྲས་སེ་བྱས་བྱས་ང་ཚོ་རྒོད་པོའི་གཤོག་པ་འདྲ་བ་གཡུག་ཡས། ཨ་ནི་དེ་འདྲས་སེ་དེ་འདྲས་དེ་འདྲས་སེ་ཙམ་ཉམས་འགྱུར་དེ་ཧ་ཅང་ག་རེ་ཟེར་ན་མཛེས་པོ་ཡོད་པ། ད་མི་རིགས་ཀྱི་ཁྱད་ཆོས་དེ་ལྡན་པ། བོད་མི་རིགས་རང་གི་ཁྱད་ཆོས་དེ་འདྲ་ལྡན་པ་ཡིན་དུས། དབུས་གཙང་ཁུལ་ལ་དར་ཁྱབ་ཡོང་ཡས་དེ་ག་རེ་ཟེར་ན་ང་ཚོ་རྗེས་ལ་རེད་འདུག་ཨ། སྔོན་མངའ་རིས་ཁུལ་ལ་དར། གཞུག་གུ་དབུས་གཙང་ཁུལ་ལ་དར་ཁྱབ་ཆེན་པོ་བྱུང་བ་རེད། ད་ནང་མའི་སྟོད་གཞས་ཀྱི་གྲུབ་ཆ་དེ་ལ་ཁག་གསུམ་ལ་དབྱེ་བ་རེད། དང་པོ་དེ་སྦྱོར་བ་བྱས། བར་དུ་ག་རེ་ཟེར་ན་རྒྱང་གཞས་བྱས། རྒྱང་གཞས། རྒྱང་གཞས་དེ་ལ་དལ་གཞས་ཀྱང་ཟེར་འདུག་ང་ཚོ་དལ་གཞས། གཞུག་གུ་དེ་ལ་ག་རེ་ཟེར་ན་མཇུག་ཏུ་ག་རེ་ཟེར་ན་འཁྲུག་གཞས། འཁྲུག་གཞས། ད་འཁྲུག་པོར་རྒྱབ་ཡས་དེ་ཨ་ནི་ང་ཚོ་ག་རེ་ཟེར་ན་འཁྲུག་གཞས། ད་ང་ཚོ་ག་རེ་ཟེར་ན་འདི་ནས་མ། མང་པོ་ཅིག་འདུག་དེ་ལས་ང་ཚོ་ད་དེ་བཀྲ་ཤིས་ལྡུམ་རའི་ནང་ལ་གཡང་ཆགས་མེ་ཏོག་འཁྲུངས་ཤག་སྔ་དྲོའི་ཟིལ་པ་མ་ཡལ་ཉིན་གུང་སྦྲང་ཆར་བབས་བྱུང་། དེ་ལ་ཆ་བཞག་ན། བཀྲ་ཤིས་ལྡུམ་ར་ཟེར་མཁན་དེ་ང་ཚོ་དཔེ་ཅིག་བཞག་འདུག་ཨ། ང་ཚོ་ཞོལ་ཁང་བསོད་ནམས་དར་རྒྱས་ལགས་དེའི་ནང་གསལ་པོ་ཞིག་གསུངས་ཤག་རྒྱལ་བ་སྐུ་ཕྲེང་དྲུག་པའི་གི་ཡབ་ལ་བཀྲ་ཤིས་གསུང་གི་ཡོད་རེད། བཀྲ་ཤིས་གཞན་ཞིག་འདུག་འདིའི་ག་རེ་ཟེར་ན་ང་ཚོ། བཀྲ་ཤིས་ལྡུམ་རའི་ནང་ལ་གཡང་ཆགས་མེ་ཏོག་འཁྲུངས་ཤག་ཟེར་དུས་ཙམ་པ། ད་ང་ཚོ་ག་རེ་ཟེར་ན། ལེགས་པོའི་ཡུལ་ལ་རྒྱལ་བ་སྐུ་ཕྲེང་དྲུག་པ་དེ་འཁྲུངས་པ་རེད་བ། ལེགས་པོའི་ཡུལ་ལ་རྒྱལ་བ་སྐུ་ཕྲེང་དྲུག་པ་དེ་འཁྲུངས། ད་ངོས་འཛིན་གནང་དུས་ཙམ་པ་ལོ་ག་ཚོད་ལ་གནང་བ་རེད་ཟེར་ན་3ལ་གནང་། ས་དབང་ལོ་13བྱས། ཕྱི་ལ་སྐུ་དུས་16ལ་སླེབས། རེད་བ། སྔ་དྲོའི་ཟིལ་པ་མ་ཡལ་ཉིན་གུང་སྦྲང་ཆར་བབས་བྱུང་ཟེར་ན་ད། ང་ཚོ། སྐུ་ཕྲེང་ལྔ་པ་སྐུ་ཞིང་ལ་ཕེབས་ཚར་ཚར་ལ་ཨ་ནི་ག་རེ་བྱས་པ་རེད་ཟེར་ན་དྲུག་པ་དེ་འཁྲུངས་བྱུང་ཟེར་བྱས་པ་རེད་བ། ད་གསང་དབང་བྱས་བྱས། གསང་དབང་བྱས་བྱས་བཞག་མ་གཏོགས་ཡང་སྲིད་འཁྲུངས་ཡས་དེ་ག་རེ་ཟེར་ན་འཁྲུངས་པ་རེད་བ། དེའི་དེ་བྱས་རེད་ཟེར་བ། བཀྲ་ཤིས་རྟེན་འབྲེལ་གྱི་ཚུལ་བྱས། ད་དེ་ཚོ་ག་རེ་ཟེར་ན་ང་ཚོ་གཡུག་བཞག་གི་ཡིན། ང་ཚོ་ཆུང་ཆུང་རོགས་རོགས་བྱམས་གཅིག་གི་སྒོ་ང་། སྒོ་ང་ར་གས་ཆག་མ་འདུག་རང་ཡུལ་ཕྱོགས་ལ་ལོག་འགྲོ། འདི་རེད་འདུག་ཨ། དྲུག་ཚིག་རེད་འདུག་ཨ། ད་དེ་ནས་རྩོམ་པ་རྣམ་གསུམ། རྩོམ་པ་སྤང་གི་རྒྱན་ཅིག་རེད། སྤང་རྒྱན་མེ་ཏོག་དཀར་པོ། སྤང་ལ་འགྱུར་བ་མ་གཏོང་། གཡོ་དྲང་ལས་ཀྱིས་འཁོར་ཡོང་། དྲུག་ཚིག་རེད་འདུག་ཨ། ད་དེ་ནས། ལྕང་མ་མཐོ་སྒང་སྐྱེས་ཀྱི་སྐྱེ་འཆི་སྔོན་མོས་བསྐྱངས་ཡོད། ད་ནི་ནམ་མཁའི་རྒྱལ་པོས་ཐུགས་བསམ་བཞེས་རོགས་གནང་དང་། གནང་དང་ཟེར་བ། ད་ཤར་ཕྱོགས་སྤྲིན་པས་བསམ་ས་ནུབ་ཕྱོགས་ཆར་པས་བསམ་ན། བྱང་ཆུང་བདག་གི་སྐྱིད་ལུགས་དེ་འདྲའི་ངང་ལས་ཞུས་ཆོག་ད་དེ་སྐད་དེ་གང་ག་ག་རེ་ཟེར་ང་ཚོ་དྲུག་ཚིག་རེད་འདུག་ཨ། ད་དེ་ལ་ཅུང་ཟད་ཅིག་དེ་བྱེད་ཀྱི་ཡིན། ང་ག་རེ་ཟེར་ན་གཞས་དེ་ལ་ཧ་ཅང་གི་ག་རེ་ཟེར་ན་མོས་པོ་ཅིག་འདུག་ཨ། གཉན་པོའི་བཀའ་གསང་། གཉན་པོའི་བཀའ་གསང་། གཉན་པོའི་ཟེར་མཁན་དེ་སྐུ་འགྲོ་བཏང་མཁན་གྱི་གྲོ་དཔོན་དེ་ལ་གཉན་པོ་ཟེར་གྱི་རེད་བ། གཉན་པོའི་བཀའ་གསང་། ད་ཡིན་ན་སྔོན་མ་ཡིན་ན་ག་རེ་ཟེར་ན་བཅོས་བསྒྱུར་མ་བཏང་གོང་ལ་མལ་གྲོ་གུང་དཀར་ནས་ཆུ་ཤུར་བར་དུ་ལ་ཨ་ནི་ང་ཚོ་གྲུ་ཁ་མང་པོ་ཞེ་དྲག་ཡོད་རེད། གྲུ་ཁ། གྲུ་ཁ་ཧ་ཅང་གི་མང་པོ། གྲུ་ཁ་མང་པོ་ཡོད་བྱས་ཨ་ནི་གྲུ་ཁ་དེ་སྐད་དེ་ནང་ལོགས་ནས་གྲུ་བཏང་ནས་སྐུ་གྲུ་བཏང་བྱས་ཨ་ནི་གཉན་པོ་ལགས་སྐོར་བཏང་གནང་རོགས་གནང་ཟེར་བ་བྱས། ཨ་ནི་ག་རེ་ཟེར་ན་ལ་ཁར་ཇག་པའི་གང་བཤད་དང་གྲུ་ཁར་གཉན་པའི་གང་བཤད་ཡིན་ཟེར། ད་གཉན་པོའི་གནོད་པ་བྱུང་ན་བཏང་གི་རེད་བ། གཉན་པོའི་གནོད་པ་བྱུང་ན་ག་རེ་བཏང་། གནོད་པ་མ་བྱུང་བཏང་གི་མ་རེད་བ། རང་བསྡད་བཞག་གི་རེད་བ། ཨ་ལས་གྲུ་པ་གཞན་དག་སྒུག་ཨ། ཁྱེད་རང་སོང་ན་བཏང་ཡོང་ཟེར་ག་བྱེད་ཀྱི་རེད་བ། ད་དེ་བྱེད་དུས་ཙམ་པ། ཨ་ནི། མལ་གྲོ་གུང་དཀར་ནས་ཆུ་ཤུར་བར་དུ་གྲུ་ཁ་མང་པོ་བྱས། གྲུ་ཁ་དེ་ད་དེ་སྐད་དེ་ག་རེ་ཟེར་ན་ཨ་ནི་བཅོས་བསྒྱུར་བཏང་ཚར་བྱས་ཨ་ནི་སྟག་རྩེ་གི་ཟམ་པ། ཀོ་རུ་ཟམ་པ། ཆུ་ཤུར་གི་ཟམ་པ་དེ་སྐད་དེ་བཙུགས་ར། ད་ཁྱེད་རང་ཚོ་གང་གི་ཧ་གོ་རེད། ཀོ་རུ་ཟམ་པ། ཀོ་རུ་ཟམ་པ་དེ་འདྲ་བ་ཆེ་སྒོ་ནས་བཏགས་ར། དེ་ལ་དེ་འདྲ་ཞིག་འདུག་ཨ། ང་ཚོ་དམངས་གཞས། བོད་ལ་བཅིངས་འགྲོལ་བཏང་སོང་། སྐྱིད་ཆུར་ཟམ་པ་བརྒྱབ་ཡོད། ཤང་ཀ་ཨ་མས་རྒྱག་པའི་ཤང་ཀ་ཨ་མས་ཨ་མ་རྒྱག་པའི་ཁ་ལ་ཀོ་རུ་བརྒྱབ་ཡོད། ད་དེ་ང་ཚོ་ག་རེ་ཟེར་ན་ཤང་ཀའི་གི་ཨ་མ་དེ་གྲུ་ལ་ལེན་བྱས་ཕྱུག་པོ་ཞེ་པོ་ཅིག་ཡོད་པ་འདྲ་འདུག་ཨ། ད་སྐྱིད་ཆུ་ལ་ག་རེ་ཟེར་ན་ཀོ་རུ་ཟམ་པ་དེ་གཅིག་བཙུགས་དུས་ཙམ་པ། ཨ་ནི་ཨ་མ་དེ་ཁ་ལ་ག་རེ་ཟེར་ན་ཀོ་རུ་བརྒྱབ་རེད་བ། དེ་ནང་བཞིན་ཨ་ནི་ང་ཚོ་ག་རེ་ཟེར་ན་སྟག་རྩེའི་ཟམ་པ། ཆུ་ཤུར་གྱི་ཟམ་པ། ཀོ་རུ་ཟམ་པ། ཟམ་པ་མང་པོ་ཞེ་པོ་བཙུགས་ནས་དངོས་གནས་ང་ཚོ་ག་རེ་ཟེར་ན་ད་གུང་ཁྲན་ཏང་འདི་བཀའ་དྲིན་ཆེན་པོ་ཞེ་པོ་རེད་འདུག་ཨ། ད་ཟམ་པ་ལ་ཟམ་རིན་སྤྲད་མི་དགོས་འགྲོ་ཡས་ཡོད་རེད་བ། དེའི་ནང་ལ་མི་གཅིག་པོ་མ་ཡིན་པ་གྲོད་ཁོག་དང་རྟ་ཕུག་དང་ཐད་ཀར་ལ་སོགས་པ་སྣ་ཚོགས་འགྲོ་ཡས་ཡོད་རེད་བ། ད་གཉན་པོའི་བཀའ་གསང་ཟེར་མཁན་དེ། བུ་མོ་གཅིག་གིས་གཉན་པོའི་བཀའ་གསང་ལ་སེམས་ཤོར། སེམས་ཤོར། བུ་མོ་དེ་ག་རེ་ཟེར་ན། དེ་སྐུ་གྲུ་དེའི་སྟེང་ལ་འདུག་སེ། ཡ་སྐུ་གྲུ་དེའི་སྒང་ལ་འཛེགས། སྐུ་གྲུ་དེའི་སྒང་ལ་འཛེགས་དུས་ཙམ་པ་ཁོ་གཉིས་གཉིས་ཀྱི་བར་ལ་ག་རེ་ཟེར་ན་དེ་ལ་ཚབ་མ་ཅིག་ཡ་འདུག་སེ་སྤུངས་བྱས་བཞག་ཚབ་མ་ཅིག་སྤུངས་བྱས། ཚབ་མ་ཅིག་སྤུངས་བྱས་བཞག་བྱས་དེ་ལ་གཉན་པོའི་བཀའ་གསང་འགྲོ་སྐད་བྱས། དེ་ལ་བུ་མོ་དེ་ཡོད་རེད་བ། ད་ཆུ་དེ་ག་རེ་ཟེར་ན་ཨ་ནི་སྐྱིད་ཆུ་དེ་ནས་མར་འདུག་སེ་ང་ཚོ་བཏང་བྱས་ཕྱིན་པ་རེད། ད་ཆུ་ཤུར་ལུ་གའི་སླེབས་དུས་ཙམ་པ། ཨ་ནི་བུ་མོ་དེ་བབས་དེ་བུ་མོ་དེ་ཕྱི་བལྟས་འདུག་སེ་ལོག་དུས་ཙམ་པ། རང་སེམས་གསོ་བའི་སུ་རེད་ཟེར་ན་ད་གཉན་པོའི་བཀའ་གསང་རེད། གཉན་པོའི་བཀའ་གསང་། ཨ་ནི་ཆུ་མོའི་གཞུང་ལ་སྐོར་བ་འགྲོ་གི་བསམ་པ་མ་གཏོགས། གཉན་པོའི་བཀའ་གསང་འགྲུབ་སྐད་ཡོད་འགྲོ་བསམ་པ་མ་བྱུང་། ཨ་ཁ་ཕ་ང་ད་གིན་ང་ཙི་ཅིག་མཐོང་རོགས་བྱས་ན། གཅིག་བྱས་ན། ཡང་བྱས་ན། དེ་ནས་ག་རེ་བྱས་ན། ང་དགའ་བའི་དགའ་ཚུལ་ཅིག་བཤད། ཡང་མིན་ན་ཡང་མིན་ན་བསམ་སྣ་ཚོགས་པ་ཅིག་རེད་བ། དེ་ང་ཚོ་ག་རེ་ཟེར་ན་ད་ཅིག་ཕོ་མོའི་བརྩེ་དུང་མཚོན་པ་དེ་འདྲ་ཅིག་རེད་འདུག་ཨ། ད་བག་ཆགས་སད་པའི་གི་ག་རེ་ཟེར་ན་ང་ཚོ་སྟོད་གཞས་ཅིག་ད་སྟོད་གཞས་དེ་དུང་དཀར་རིན་པོ་ཆེ་གི་ག་རེ་ཟེར་ན་ཚིག་མཛོད་ཚད་མར་སྟོད་གཞས་ནི་གཙོ་བོ་མངའ་རིས་རྒྱུད་ནས་དར་བའི་གཞས་དང་ཞབས་བྲོ། རོལ་མོ་གཅིག་ཏུ་འདྲེས་པ་ཞིག་ཡིན། སྟོད་གཞས་དབུས་གཙང་ཁུལ་དུ་ག་རེ་དར་ཚུལ་ཐད་ལ་དམངས་ཁྲོད་ཀྱི་གླུ་གར་སྒྱུ་རྩལ་བ་དག་དང་སྟོད་ཀྱི་ལྷ་མོ་ཚོགས་པའི་གི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། སྟོད་གཞས་ཀྱི་ཐོག་མའི་འབྱུང་འགྱུར་གྱི་ཞབས་བྲོ་རྒྱག་སྟངས་ཆ་བཞག་ན་རྐང་པའི་གི་འདེགས་འཇོག་དེ་ཤུགས་ཆེན་པོ་ལྡན་པ་ཡོད་དུས་སྐྱེས་པ་རྣམས་ཀྱི་རྩ་བའི་གི་སྟངས་སྟབས་དེ་ཞྭ་མོ་རྐང་ནས་མདའ་འཕངས། ཞྭ་མོ་འདུག་སེ་རྐང་པ་རེད་བ། འདུག་སེ་ཞྭ་མོ་འདུག་སེ་རྐང་གི་རེད་བ། རྐང་བྱས་མདའ་འདུག་སེ་འཕངས་པ་དེ་འདྲའི་གི་ག་རེ་ཟེར་ན་ད་རྐང་པ་ལག་པ་དེ་ཤུགས་ཆེན་པོ་གཡུག་གི་ཡོད་སོ། བུད་མེད་རྣམས་ཀྱི་སྟངས་སྟབས་ནི་སྤུན་བཀལ་བ། ད་དེ་འདྲའི་ར་ཅིག་ད་སྤུན་བཀལ་དུས་དེ་འདྲ་སེ་བཀལ་གི་རེད་བ། ཅིག་འཁྲུག་ཆ་དོད་པོ་ར་ཅིག་འཁྲུག་ཆ་དོད་པོ་འོ་དེ་འདྲ་ཅིག་ཡིན། བྱས་པ་ཡིན། དེ་ནས་དེ་ལ་ཡིན་ནའི་ག་རེ་ཟེར་ན་རྒྱང་གཞས་དང་ག་རེ་ཟེར་ན་འཁྲུག་གཞས་ཟེར་རིགས་གཉིས་སུ་དབྱེ་བ་རེད། ཨ་ནི་ཕྱིས་སུ་ཡིན་ན་ལྷ་སའི་ནང་མ་སྟོད་གཞས་ཟེར་མཁན་བྱུང་བ་རེད་བ། ད་དེ་ལ་ཡིན་ན་ག་རེ་ཟེར་ན་ཨ་ནི་ང་ཚོ་འཁྲུག་ཆེན་པོ་ཡོད་མ་རེད་ཟེར་རྒན་ལགས་རྣམ་པས་གསུང་གི་འདུག་ཨ། ཁོ་ཉམས་དང་སྤྲོ་ཤག་དོད་པོ་ཞེ་པོ་ཅིག་ཡིན་པ། ཁོ་ག་རེ་ཟེར་ན་ལྷ་ས་དེ་ནི་ཆབ་སྲིད་རིག་གནས་དཔལ་འབྱོར་གྱི་བསྟི་གནས་ཡིན་པས་མ་ཚད། ཨ་ནི་ང་ཚོ་ག་རེ་ཟེར་ན་ཕྱི་རྒྱལ་དང་དུ་བ་ནས་སྔ་མ་ནས་ད་ཅིག་ཕར་རིག་གནས་དང་དེ་ཚོ་ཕར་འགྲོ་འོང་མང་པོ་བྱེད་དུས་ཙམ་པ་ཁོ་ཉམས་དོད་པོ་རེད་ཅིག་ད་ཅིག་ཏོག་དེ་བྱས་པ་ཡིན་ན་ཁོ་ཡ་རབས་མེད་པའི་བཟོ་འདྲ་ཅིག་ཨ་ནི་ཁོ་བུ་མོ་དེ་ཚོ་ཞབས་བྲོ་འཁྲབ་པ་ཡིན་ནའི་ལས་ད་ལག་པའི་གི་སྟངས་སྟབས་དེ་ཨ་ནི་ལྟེ་བའི་རྩེ་ནས་ཡར་ཞེ་དྲག་མ་གཡུག་ཨ་ཟེར། གཟུགས་པོ་སྟོད་ལ་འཁྲུག་ཞེ་དྲག་མ་གནང་ཨ་ཟེར། རྒན་ལགས་ཁོ་རང་ཚོས་དེ་འདྲ་གསུངས་གནང་གི། རྒན་ལགས་བཀའ་དྲིན་ཆེ་བའི་རྒན་ལགས་ཁོ་རང་ཚོས། ད་དེ་ནས་ཇོ་ལགས་བཀྲ་ཤིས། ལ་མོ་མ་འཛེགས་གོང་ནས། ལབ་ཙེ་གསོལ་རྒྱུ་བྱུང་ན་ལ་མོ་འཛེགས་པའི་ལབ་ཙེ་དར་ཚོད་ན་ངས་ཟེར་བྱུང་། པད་མའི་དཔལ་རི་མཐོང་དུས་འཁོར་བ་ནང་པ་དྲན་བྱུང་། ད་རྒྱང་རྩེ་དེ་བ་ལ་ཤེས་དགོས་རེད་བ། རྒྱང་རྩེ་ལ། ཉལ་འདོད་ག་རེ་དྲག་པོ་མཐོང་དུས། ལུས་སེམས་ཆོས་ལ་ཁུག་སོང་། ད་འཁོར་བ་ལ་སྙིང་པོ་མེད་པ་དེ་བསྟན་བྱས། ད་ང་སེམས་པ་དེ་ཆོས་ལ་ཁུག་སོང་དེ་ཤེས་དགོས་རེད་པ། ད་དེ་ནས་ང་ཚོ་ག་རེ་ཟེར་ན་རྒྱང་བཤད་དེ་འཁྲུག་བཤད་དེ་རེད་པ། ལ་ཅིག་བརྒྱབ་པའི་སྤང་གཤོང་བདེ་མོ་ན། ཇོ་ལགས་སྲས་ཆུང་སྤང་རྒྱན་མེ་ཏོག་འདྲ་སོང་། སྤང་རྒྱན་མེ་ཏོག་སྤང་གི་སྟེང་ལ་བཞུགས། བུ་མོ་མེད་དུས་མེ་སྒོ་འགྲིམ་དུ་འགྲོ། མེ་སྒོ་འགྲིམ་ཟེར་ན་ད་མནའ་མ་འགྲོ་གི་ཡིན་ཟེར་བ་རེད་པ། ད་གཤམ་དུ་ག་རེ་ཟེར་ན། བུ་མོ་མཁའ་འགྲོ་ཨ་མས་གཏོང་མདོག་མེད། གཡུ་ཆུང་གྲུ་ག་ཨ་མའི་གཏམ་དུ། གཡུ་ཆུང་གྲུ་ག་ཟེར་ན་ད་དུ་བ་ལ་གཡུ་རྒྱབ་ཡས་འབྱོར་བ་དེ་ཨ་མའི་ལག་པ་ཡོད་རེད། རྟ་ཕོ་མཁའ་འགྲོ་ཨ་མས་གཏོང་མདོག་མེད། ཨ་ནི་སྲབ་དང་སྲབ་མདའ་ཨ་མའི་ཕྱག་ཏུ་ཡོད། ད་དེ་ཟེར་དུས་ཙམ་པ་ང་ཚོ་དམངས་ཁྲོད་ཀྱི་མི་དེ་སྐད་དེ་དངོས་གནས་དྲང་གནས་ཚིག་རྩོམ་ཡས་མཁས་པ་ཅིག་རེད་ཟེར་དུས་ཙམ་ང་ཧོན་རེ་ཅིག་ཐུར་གི། དངོས་གནས་དྲང་གནས་ཧོན་རེ་ཅིག་ཐུར་གི། ཧོན་ཐུར་ཡས་རྒྱུ་མཚན་དེ་ག་རེ་ཟེར་ན་འདི་འདྲ་ཅིག་རེད་ཤག་དཔེར་ན་བར་སྐབས་ཅིག་ལ་དར་ཁྱབ་ཧ་ཅང་ཆེ་བའི་ལ་མོའི་རྒྱབ་ཀྱི་ཨ་ཅོ་ཟེར་མཁན་ཅིག་དྲན་གསོས་འདུག་གས། ཨ་ཅོ་སྟག་པ་རྒྱལ་གྱིས་དྲན་གསོས་འདུག་གས། འོ་ན་ཨ་ཅོ་གནམ་ཐུག་ཚི་ཚི་དྲན་གསོས་འདུག་གས། དེ་ཡང་དམངས་ཁྲོད་ཀྱི་དེ་ཅིག་རེད་བ། ད་ལྟའི་ག་རེ་ཟེར་ན་གཞས་ཅིག་དམངས་གཞས་ཅིག་དེ་ལ་ཆ་བཞག་ན་འདི་འདྲ་ཟེར་བ་རེད་བ། དང་པོ་ཨ་མས་མ་བྱུང་། ག་རེ་ཇ་ཆང་འདྲེན་པ་བཏང་བྱུང་། གཉིས་པ་ང་རས་མ་བྱུང་ག་རེ་ཟེར་བས། རྩེ་ཁོག་མི་ལ་སྤྲད་ཡོད། གཉིས་པ་ང་རས་མ་བྱུང་རྩེ་ཁོག་མི་ལ་སྤྲད་ཡོད། ཨ་མ་ཨུ་ཤི་ཀུ་ཀྱི། བུ་མོ་མི་ལ་མ་སྟེར། གལ་སྲིད་སྟེར་དགོས་བྱུང་ནས་ཨ་ག་རེ་ཟ། ཨོ་དེ་ནས། ལ་མོའི་རྒྱབ་ཀྱི་ཨ་ཅོ། ཨ་ཅོ་སྟག་པ་རྒྱལ་གྱི། བུ་མོའི་ལོགས་ལ་མི་འདུག་ཁ་ཤས་ཀྱི་ཨ་ཅོ་སྟག་པ་རྒྱལ་གྱི། ཁ་ཤས་ཀྱི་ཨ་ཅོ་གནམ་ཐུག་ཚི་ཚི། ད་མདོར་བསྡུས་བྱས་དེ་དམངས་གཞས་རེད་བ། དམངས་གཞས། གཅིག་རེད། ད་ང་ཚོ་མི་མང་རུ་རྩོམ་པ་པོ་དེ་ཡིན་མི་འདུག་ཨ། ཡང་གཅིག་བྱས་པ་ཡིན་ན་དེ་འདྲ་ཞིག་འདུག་ཨ། ང་ཚོ། ངས་ཀྱི་ག་རེ་ཟེར་ན་སྐད་འཕྲིན་ནང་ནས་མཐོང་མྱོང་། མཐོ་འབྲིང་ཐོན་པའི་སློབ་མ་གཅིག་མངའ་རིས་ཁུལ་ལ་ཕྱིན། མངའ་རིས་ཁུལ་ལ་ཕྱིན་བྱས། ཨ་ནི་ང་ད་མ་འགྲོ་རང་འགྲོ་རེད། ལབ་ཆེན་པོ་ལ་ཡིག་ཚད་མ་ལོངས་ར། མངའ་རིས་ཁུལ་ལ་ག་རེ་ཟ་བྱས་འདུག་ཡོང་འབབ་བསགས་ག་ཕྱིན། ཁོ་ཁག་པོ་ཞེ་པོ་ཅིག་བྱུང་བྱས་ཨ་ནི་ཁོས་གཞས་བཏང་བྱས། ད་སློབ་སྦྱོང་ཧུར་ཐག་བྱེད་ཤོག་ལ། མ་བྱས་པ་ཡིན་ན། པག་ཁུང་རྒྱུག་པ་ཟེར་བ་ལས་སུ་སླ་པོ་མི་འདུག་ད་པག་ཁུང་ཟེར་རྒྱ་སྐད་རེད་བ། རྒྱ་སེ་བྱས་པག་ཁུང་རྒྱུག་པ་ཟེར་ན་ལས་སུ་སླ་པོ་མི་འདུག་སྔ་ལངས་ཕྱི་ལངས་དགོས་ཀྱི་ཟེར་ག་རེ། སྔ་ལངས་ཕྱི་ཉལ་དགོས་ཀྱི་ཟེར། ལྟོ་ལ་ག་རེ་ཟ་དགོས་ཀྱི་རེད་པས་ཟེར་སོང་ན། བྱ་བཏང་ནག་བཏང་གཏོང་དགོས་ཀྱི་ཟེར། མི་ཤིང་འདི་ག་རེ་ཟེར་ན་ཤོག་སྒམ་བྱེད་དགོས་ཀྱི་ཟེར། ཤོག་སྒམ་བུད་བྱས་ཤོག་སྒམ་བུད་བྱས་བྱ་བཀོག་དགོས་ཀྱི་ཟེར། བྱ་ལ་ནག་ཆ་གཏོང་དགོས་ཀྱི་ཟེར། པགས་ལ་སྐྱ་པགས་ཟ་དགོས་ཀྱི་ཟེར། པགས་འདྲེ་དེ་ག་རེ་ཟེར་ན་ཕངས་མེད་ཁུ་བས་བྱེད་དགོས་ཀྱི་ཟེར། ཕངས་མེད་ཟེར་གྱི་རེད། ཡང་འདི་རེད་བ་ང་ཚོ། འདི་སྐད་ག་རེ་སྤྲད་བྱས་ཀྱི་ཕངས་མེད་མེད་ཟེར་ཕུ་ཐུག་སྟབས་བདེ་ཐུག་པ། དེ་ག་རེ་ཟེར་ན་ད་བྱ་ནག་ཐང་ལ་སྦངས་ཁོའི་ཁུ་བ་ཁོ་ག་རེ་སི་པན་སྨན་སྣ་མང་པོ་ཞིག་བྱས་ཁོ་པགས་ཞེ་པོ་ཅིག་འགྲོ་གི་ཡོད་རང་པགས། ཨ་ནི་སྙིང་ནས་བརྩེ་བའི་སློབ་གྲོགས་ཟེར། ད་ནི་སློབ་སྦྱོང་ཧུར་ཐག་བྱེད་ཤོག་ལགས་ཟེར། ང་ནང་བཞིན་བྱས་པ་ཡིན་ན་ཁྱེད་རང་ཚོ་ཡས་པགས་སྐྱ་པགས་ཟེར་ཡས་བྱ་བཏང་ནག་བཏང་བཏུང་ཤིང་ཀུ་དེ་ཤོག་སྒམ་བུད་ཚལ་ལ་ག་རེ་ཟེར་ན་ཕངས་མེད་ཀྱི་ག་རེ་ཁུ་བ་བཏུང་བྱས་བསྡད་རྒྱུ་ག་གི་རེད་ད། ཡག་པོ་ཞེ་པོ་ཅིག་འདུག་ཨ་ནི། ང་ཚོ་ཡི་ག་རེ་ཟེར་ན་ང་ཚོ་གསར་རྩོམ་རེད། ད་དེ་ན་ང་ཚོ་འདས་ལོར་ཆ་བཞག་པ་ཡིན་སོང་ན། བོད་ཟླ་4པའི་ཚེས་པ་15ནས་5པའི་15བར་དུ་ལ་ཐན་པ་ཆེན་པོ་ཞེ་པོ་བསྟན་སོང་ང་། དེ་དུས་ཨ་ནི་ང་ཚོ་ག་རེ་ཟེར་ན་ད་བློ་སྐྱེད་བཟང་བའི་མི་དང་གློ་བ་རྒྱག་པོ་ཆབ་ཅིག་སྦག་རོགས་གནང་ཟ་བྱས་ར་མི། ད་དེ་ནས་ང་དེང་སང་ཞིང་པ་དེ་ཚོ་ག་རེ་བློ་སྐྱེད་བཟང་ཟེར་ནས་ད་བོང་བུ་ལ་ག་རེ་ཟེར་ན་ཨ་ནི་ང་ཚོ་དེ་ཚོ་དངོས་པོ་དེ་ཚོ་བཀག་བྱས་ད་དེ་ན། གྲོང་ཁྱེར་ནང་མི་གློ་བ་རྒྱག་པོ་གློ་བ་རྒྱག་པོ་ཆར་པ་ཕབ་ཤོག་ཟེར་གི་ཟེར། ད་ཆར་པ་དངོས་སུ་བབས་དུས་ཙམ་པ་ཨ་ག་རེ་བྱས་སོང་ད་ལམ་ཁ་ཆ་ཚང་ཁྱེར་བྱས་ཕྱིན་ནས་ད་ང་ཚོ་ཞིང་པར་ཡོང་ཡས་འདི་རེད་ཟེར། འཕྲུལ་འཁོར་འགྲོ་མ་ཐུབ་པ་བརྟེན་བྱས་བོང་བུ་ལ་ག་རེ་ཟེར་ན་དངོས་ཟོག་བཀག་བྱས་འགྲོ་དགོས་ཀྱི་འདུག་ཨ། ཁྱེད་རང་ཚོ་ག་རེ་ཡོད་པ་ཟེར། ཞོགས་ཀས་ཟ་ཁང་ནང་ལ་ཕྱིན་བོད་ཐུག་བཏུང་ཇ་མངར་མོ་བཏུང་དེ་ཁྱེད་རང་ཚོ་ལས་ཀ་མ་རེད་པས། ད་ང་ཚོ་དཀའ་ལས་ག་འདྲ་འདུག་ཡ། འོ་དེ་ཡ་དེ་རེད། དམངས་ཁྲོད་ཀྱི་ག་རེ་ཟེར་འགྲོ། ཡང་ཁ་ཤས་ག་རེ་ཟེར་ན་མ་ཚོ་མ་ཅང་རྒྱབ་ཡས་ལ་བྱས་ན་སྔོན་མེད་མ་ཅང་རྒྱབ་རྒྱུར་དགའ། ཐོབ་པ་ཉིན་མོའི་སྐར་མ་རེད། ཟླ་གཅིག་གླ་གཅིག་ཟླ་གཅིག་གླ་དེ་ཉིན་གཅིག་སྐྱེལ། རྩེད་མོ་དེ་ལ་ཆོ་གཅིག་ཡོད་ས་ཆེ། ཡང་ཁ་ཤས་ནི་རྩོམ་མཁས་པ། སྔོན་མེད་མ་ཅང་རྒྱབ་རྒྱུར་དགའ། ཐོབ་པ་ཉིན་མོའི་སྐར་མ་རེད། ཟླ་གཅིག་གླ་དེ་ཉིན་གཅིག་སྐྱེལ། ད་རྩེད་མོ་དེ་ལ་སྙིང་པོ་ག་རེ། སྙིང་པོ་མེད་ནའི་ལས་འགྲོ་རྐྱང་རང་རེད་ཤོག་ཟེར་འགྲོ་རུ་བ་ནི་དེ་འདྲ་ཅིག་རེད། ད་དེ་ནས་ང་ཚོ་ག་རེ་ཟེར་ན་སྟོད་གཞས་ནང་ལོགས་ནས་རྒྱ་གླིང་སྲས་ཟེར་མཁན་དེ་ལ་འགྲེལ་བཤད་ཅུང་ཟད་ཅིག་བརྒྱབ་བྱས་གཞན་དག་དེ་ཚོ་ལ་ད་ཞིབ་ཞིབ་འདྲ་རྒྱབ་ཡས་ཀྱི་དུས་ཚོད་མི་འདུག་ཨ། ཨོ། རྒྱ་གླིང་སྲས་ཆུང་ཟེར་བ་རྣ་བས་ཐོས་པ་མ་གཏོགས། ཨ་ནི་རྒྱ་གླིང་གསེར་གཞོང་སྐུ་ཞབས་ཡིན་འགྲོ་བསམ་པ་མ་བྱུང་། ཁྲིད་དང་ཟེར་ན་ཁྲིད་ཆོག་རྒྱ་ཕྲུག་གླིང་ལ་ཁྲིད་ཆོག་ཞོག་དང་ཟེར་ན་ཞོག་ཆོག 2500ཁྲིད་ཆོག་ཞོག་ཆོག་ཟེར་བ། ད་དེ་དེ་འདྲ་ཟེར་རེད་འདུག་ཨ། ཨོ་ང་ཚོ་རྒྱ་ཕྲུག་གླིང་། ལྷོ་ཁའི་རྒྱ་ཕྲུག་གླིང་། རྒྱ་ཕྲུག་གླིང་ལ་ཡིན་ན་ཆ་བཞག་པ་ཡིན་ན་རྒྱ་ཕྲུག་གླིང་གི་སྲས་དེ་ཡིན་ན་མཁའ་འགྲོ་གླུ་གཞས་ལས་མཁས་པོ་དང་རིག་པ་གསལ་པོ་དེ་འདྲ་ཞེ་པོ་ཅིག་ཡོད་རེད། ཁོ་ཚོ་ཁྱིམ་ཚང་གཉིས་བར་ལ་ཁ་མཆུ་ཐུག་བྱས། ཁ་མཆུ་དེ་རྒྱབ་ཀ་ཕ་གིའི་ཐག་མ་ཆོད་པ་ཡིན་ན་ལྷ་སར་གཏུག་ག་ཡོང་དགོས་རེད། ལྷ་སར་གཏུག་ག་ཡོང་དུས་ཙམ་པ། ཨ་ནི་ག་རེ་བྱས་པ་རེད་ཟེར་སོང་ན་དུས་ཚོད་མང་པོ་ཞེ་པོ་ཅིག་ལས་དུས་ཙམ་པ་དུས་ཚོད་ལོ་2་ཙམ་ལས་བྱས། ང་ཚོ་ག་རེ་ཟེར་ན་དུས་ཚོད་ནང་མའི་ལོ་རྒྱུས་མཚོན་པའི་དེབ་དེ་ཚོ་ནང་འདུག་ལས་དུས་ཙམ་པ་ཨ་ནི་ཡིན་ན་ཁོང་ག་གི་ནང་ལ་འཛུལ་བ་རེད་ཟེར་ན་ནང་མའི་སྐྱིད་སྡུག་ནང་ལ་འཛུལ་བ་རེད། ད་ཨ་པོའི་སྐྱིད་སྡུག་ཤིང་བཟོའི་སྐྱིད་སྡུག་རྡོ་བཟོའི་སྐྱིད་སྡུག་ཟེར་སྔ་མ་དེ་འདྲའི་ཚོགས་པ་དེ་འདྲ་མང་པོ་འདུག་ནང་མའི་སྐྱིད་སྡུག་ནང་ལ་ཞུགས་བྱས། ད་ནང་མའི་སྐྱིད་སྡུག་ནང་ལ་ཞུགས་དུས་ཙམ་པ། ཨ་ནི་དུ་རུ་ག་རེ་ཟེར་ན་ཁོང་ཚོ་ཨ་ལས། རོལ་དབྱངས་ལས་མཁས་པོ་དབྱངས་ཅན་མཁས་པོ་སྒྲ་སྙན་མཁས་པོ་ཡོད་པ་བྱས་ནང་མའི་སྐྱིད་སྡུག་ནང་ལ་ཞུགས། སྐྱིད་སྡུག་ནང་ལ་ཞུགས་དུས་ཙམ་པ་ཁོང་ཚོ་ག་རེ་ཟེར་ན་ཆང་བཏུང་གི་རེད་བ། ཆང་ཁང་དེ་ནས་བུ་མོ་སྤེན་པ་ཟེར་མཁན་ཅིག་དེ་འདྲ་ཅིག་ངོ་ཤེས་པ་རེད། ངོ་ཤེས་དུས་ཙམ་པ་ཁོ་གཉིས་བར་ལ་ག་རེ་ཟེར་ན་ལས་འབྲེལ་གྱི་མདུད་པ་ར་ཅིག་ཐེབས། ད་ཁ་མཆུ་ཐོབ་བྱས་ཕར་རྒྱ་ཕྲུག་གླིང་ལ་ལོག་འགྲོ་དགོས་དུས་ཙམ་པ། ད་དཔེ་ས་སུ་ག་འདྲ་བྱེད་ག་རེ་ཁྲིད་པ་ཡིན་ན་ནི་ང་ནང་ལ་མནའ་མ་ཡོད། ད་ག་འདྲ་བྱེད་ག་རེ། ད་བཞག་པ་ཡིན་ན་སྙིང་རྗེ་རེ་ཅིག་འདུག་ཨང་། དེ་ཟེར་དུས་ཙམ་པ་ཨ་ནི་དེ་དུས་སྐབས་དེ་དུས་ཀྱི་ག་རེ་ནང་མའི་སྟོད་གཞས་ཀྱི་ང་ཚོ་ད་ཚོགས་གཙོ་རུ་དེ་ཨ་ཅོ་རྣམ་རྒྱལ་ཟེར་མཁན་དེ་གིས། ད་ཐབས་ཤེས་ཅི་ཡང་ཡོད་མ་རེད། ཁྲིད་དང་ཟེར་ན་ཁྲིད་རྒྱུ་རེད། རྒྱ་ཕྲུག་གླིང་ལ་ཁྲིད་རྒྱུ། ད་ཞོག་དང་ཟེར་ན་ཞོག་རྒྱུ་རེད། 2500ཞོག་ཟེར་ན་བཙུན་མོ་2500རེད་མི་འདུག་སྔོ་སངས་2500ད་དངུལ་དེ་ཚོ་བཞག་བྱས་བུ་མོ་དེ་གིས་ཨ་ནི་ང་ཚོ་ག་རེ་གུན་གསབ་བྱེད་རྒྱུ་རེད། ད་དེ་ཚོ་ག་རེ་ཟེར་ན་ཡག་པོ་ཞེ་པོ་འདུག་ད་དེ་ཚོ་མ་བཞག་གི་ཡིན། དུས་ཚོད་ཏག་ཏག་བསྡད་ཀྱི་མི་འདུག་ད་དེ་ནས་བྱ་ཚང་རྒོད་ཚང་། བྱ་ཚང་རྒོད་ཚང་། ད་དེ་ག་རེ་ཟེར་ན་ང་ཚོ་དེ་ཅིག་འདུག་སྒྲུང་ཅིག་སྒྲུང་འདི་ག་འདྲ་རེད་ཟེར་ན་སྔོན་མ་ཡིན་ན་ལྷ་སའི་གི་གསེང་ལ་ཡིན་ན། ཨ་ནི། དེ་ཡོད་རེད། པ་ཕ་གཅིག་དང་ཨ་མ་གཅིག་སྤུ་གུ་གཅིག་ཡོད་རེད་སྤུ་གུ་གཅིག་ད་ཨ་མ་དེ་དང་པ་ཕ་དེ་སྤུ་གུ་བྱུང་དུས་ཙམ་པ་ནམ་ཞིག་ལ་པ་ཕ་དེ་ན་བྱས། ཨ་ནི་ག་རེ་ཟེར་ན། ཉལ་སའི་ནང་ལ་ལས་དུས་ཨ་མས་ཀྱི་ཁྱོ་ག་གཞན་དག་ཅིག་གི་རྐུབ་ལ་སོང་བ་རེད། ཁྱོ་ག་གཞན་དག་ཅིག་རྐུབ་ལ་སོང་དུས་ཙམ་པ་ཨ་ནི་སྤུ་གུ་དེ་གིས་ག་རེ་བྱས་པ་རེད་ཟེར་སོང་ན། པ་ཕ་ལོ་ལྔ་དེ་ཁྲིད་བྱས་ལྷ་སའི་བར་སྐོར་ནང་ལོགས་ལ་སློང་རྒྱབ་ག་ཕྱིན་པ་རེད། སློང་རྒྱབ་ག་སློང་རྒྱབ་ག་འགྲོ་དུས་ཙམ་ནས་ཨ་ནི་ག་རེ་བྱས་པ་རེད་ཟེར་སོང་ན། ཁོ་རང་གིས་ག་རེ་ཟེར་ན་སྒྲ་སྙན་དང་སློང་ཞེ་པོ་རྒྱབ་སློང་རྒྱབ་མང་པོ་སྟེར། གཞུག་གུ་པ་ཕ་དེ་ཤི་བྱས་འཁོར་བ་ལ་སྙིང་པོ་མེད་པ་མཁྱེན་བྱས་སྤུ་གུ་དེ། སྤུ་གུ་དེ་འཁོར་བ་ལ་སྙིང་པོ་མེད་པ་མཁྱེན་བྱས་རི་མཐོ་པོ་གཅིག་གི་རྐྱང་ལ་ག་རེ་ཟེར་ན་སྒྲུབ་པ་སྐྱོན་ག་ཐེབས་པ་རེད། སྒྲུབ་པ་སྐྱོན་ག་མཐའ་མ་མཐའ་མ་ཁོང་ག་རེ་ཆགས་པ་རེད་ཟེར་ན་རང་བྱུང་གི་བླ་མ་ཅིག་ཆགས་པ་རེད། རང་བྱུང་བླ་མ་བྱིན་རླབས་ཆེ་བའི་བླ་མ་ཅིག་བྱིན་རླབས་ཆེ་བའི་བླ་མ་ཅིག་ཆགས་དུས་ཙམ་པ་ཨ་ནི་གཤམ་དུ་གནས་པའི་མི་དེ་གྱད་ཀྱིས་ཨ་ནི་ང་ཚོ་ག་རེ་ཡུལ་མི་དེ་གྱད་ཀྱིས་ཨ་ནི་སྲས་དེ་ལ་ཡིན་ན་ག་རེ་བྱེད་ག་འཇུག་གི་རེད་ཟེར་ན་བུ་དེ་ལ་གསོལ་བ་ཞབས་ཏོག་ཕུལ་ག་འགྲོ་གི་རེད། ཨ་ནི་གཞས་དེ་ལ་ཆ་བཞག་ན་ཉིན་གཅིག་རྨོ་བཀྲ་ཤིས་ལགས་ཟེར་མཁན་དེ། རྨོ་བཀྲ་ལགས་ཞེས་ཟེར་ད་དེའི་ནང་ལ་ཟེར་གི་རེད་བ། རྨོ་བཀྲ་ཤིས་ལགས། ཀླད་ཀོག་ཅིག་གི་ནང་ལོགས་ལ། མར། ཕྱུར་བ། རྩམ་པ་ལ་སོགས་རྒྱགས་ཕྱེ་དེ་གྱད་འཁྱེར་བྱས། ཨ་ནི་ང་ཚོ་ག་རེ་ཟེར་ན་བྱ་ཚང་རྒོད་ཚང་ཟེར་མཁན་གྱི་ཨ་ནི་རྒོད་པོའི་ཚང་འདྲ་བའི་གི་གནས་དེ་ལ་ཡིན་ན་ཡར་སྐྱེལ་ག་འགྲོ་གི་རེད། སྐྱེལ་ཡག་ག་འགྲོ་ཡ། ཨ་ནི་ཡུལ་དེའི་མི་རྣམས་ཀྱིས་རྨོ་བཀྲ་ཤིས་ལགས་ག་པར་ཐད་ཀྱི་ཡིན། ང་བྱ་ཚང་རྒོད་ཚང་རེད་ལ་སིམ་སིམ་སིམ་ལ་འཛེགས་བྱས། དགུ་ཕྲུག་དང་མགོན་པོ་རྡོ་རྗེ་ལ་གསོལ་བ་ཞབས་ཏོག་ཕུལ་ག་འགྲོ་གི་ཡིན། ངས་ཡར་ལ་ག་རེ་ཟེར་ན་མཇལ་དར་ཅིག་ཕུལ། དགུ་ཕྲུག་མགོན་པོ་རྡོ་རྗེ་ག་པར་བཞུགས་ཟེར་ན་གསེར་ཁྲིའི་སྟེང་ལ་བཞུགས། ད་དེ་དཔེ་ཞིག་བཞག་པ་རེད་མ་གཏོགས་དགུ་ཕྲུག་མགོན་པོ་རྡོ་རྗེ་དངོས་གནས་བྱས་ན་རྡོ་ལས་བཟོས་པའི་ཁྲི་གཅིག་སྟེང་ལ་བཞུགས་མདོག་ཁ་པོ་རེད་རེད་བ། ད་རང་བྱུང་བླ་མ་ཅིག་ཡིན་དུས་ཙམ་པ་རྒྱབ་རི་དེ་ག་རེ་ཟེར་ན་བྲག་ལ་བཅོས། དེ་ཡིན་ན་ག་རེ་ཟེར་ན་ཁོང་གིས་ག་རེ་ཟེར་ན་ད་གསེར་གྱི་ཁྲི་རེད། ད་དེ་འདྲ་ཅིག་སྟེང་ལ་བཞུགས་ཡོད་རེད་བ། ཡིན་ནའི་ལས་གསེར་ཁྲིའི་སྟེང་ལ་བཞུགས་བཞག་ཟེར། ད་དེ་ཁྲི་ཅིག་རེད། ཤིང་གི་ཁྲི་ཡིན་ནའི་འདྲ། རག་གི་ཁྲི་ཡིན་ནའི་འདྲ། ཟངས་ཀྱི་ཁྲི་ཡིན་ནའི་འདྲ། ད་ངས་ཡར་ལ་མཇལ་དར་ཕུལ་བ་ཡིན། དེ་ནས་མར་ལ་མཇལ་འདུད་གནང་བྱུང་། ཚེ་ལོ་500ཐུབ་པའི་ཚེ་དབང་དང་ཚེ་སྒྲུབ་ཡས་དེ་འདྲ་གནང་བྱུང་། ད་དེ་ལ་ག་རེ་ཟེར་ན་ང་ཚོ་དེ་ཅིག་ཡོད་ཅིག་ག་རེ་ཟེར་ན་ད་གཟུགས་ཐུང་ཡས་བརྗོད་དེ་ཏག་ཏག་བསྡད་ཀྱི་མི་འདུག་ཏག་ཏག་མ་བསྡད་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་གློག་ཀླད་གཉིས་ཀྱི་དེ་ཏག་ཏག་བསྡད་མ་སོང་། བྱས་ཙང་གཟུགས་དེ་མཐོང་གི་མི་འདུག་གཟུགས་དེ་མ་མཐོང་ནས་ལས་སྐྱོན་ཆེ་བ་མི་འདུག་དེའི་ནང་ལོགས་ལ་ག་རེ་ཟེར་ན་ད་ནང་མའི་གི་ག་རེ་ཟེར་ན་ད་གཞས་ཅིག་དང་སྟོད་གཞས་དེ་འདྲ་ཅིག་ཡོད། ད་ནང་དང་ཡོད་མ་རེད། ཁྱེད་རང་ཚོ་ག་རེ་ཟེར་ན་འབྱུང་འགྱུར་ལ་ནང་མ་སྟོད་གཞས་དེ་དམངས་གཞས་ཁོངས་སུ་གཏོགས་ཀྱི་ཡོད་ན་དེ་སྲོལ་རྒྱུན་གྱི་རིག་གནས་ཅིག་རེད། དེ་ལ་མཐོང་ཆེན་བྱས་ན་ཨ་ནི་ད་ག་བས་འགྲིག་གི་རེད་བ། ད་དེ་ནས་དེ་ལ་ཤ་ལུང་བྲག་དེ་ལས་དེ་ཅིག་ཡོད། ད་དེ་ང་ཚོ་ག་རེ་ཟེར་ན་གཞས་ཅིག་འདི་གཞས་དེ་ཏག་ཏག་འགྲོ་གི་མི་འདུག་མ་གཞི་ནས་ལས་ཏག་ཏག་རེད། དུས་ཚོད་ཏག་ཏག་བསྡད་མི་འདུག་ཨ་ནི་འདི་ག་རེ་ཟེར་ན་ཤ་ལུང་བྲག་རིའི་ལྡེབས་ཀྱི་ཆོ་ལོ་ཉི་མ་འཕྲོ་བ། ད་མང་པོ་ཅིག་གིས་ཆོ་ལོ་ཟེར་ན་ག་རེ་རེད་པས། ཆོ་ལོ། ད་ཆོ་ལོ་ང་ཚོ་ལྷ་ས་ཡིན་ན་ད་ཆོ་ལོ་དེ་དང་ཆུ་ཆུ། ཆོ་ལོ་དེ་ཁ་ཏོག་ཙམ་མིག་མཐོང་དུས་ན་ང་ཚོ་སོ་རྩེབ་ཡོང་གི་མེད་པས། རྒྱ་ནག་འབྲུག་ལས་འབྲུག་པས་བལྟས་ན་ཆོ་ལོ་ཉི་མའི་གྲོགས། ཆོ་ལོ་ང་རས་བལྟས་ན་བྲག་ལ་རླུང་བུ་བཏང་། འོ་ཆོ་ལོ་འདི་རེད་ར། ང་ནི་ཤར་ལུང་བྲག་གི་རི་དྭགས་ཡིན་ན་དགའ་བ། ད་འཁྲུག་བཤད་འདི་ལ་བྲག་རི་གཡང་གཟར་ཅན་གྱི་སེ་བ་སྨན་རྩྭ་བཞིན་པ། ང་ནི་སྨན་རྩྭ་འོག་གི་ཇོ་མོ་ཡིན་ན་དགའ་བ། འདུག་སེ་བྱས། ད་དེ་རིང་སྐབས་སུ་བབ་པ་དེ་ནི། ཨ་ནི་ང་ཚོ་ག་རེ་ཟེར་ན། གསུམ་པ་དེ་ཡིན། ད་ད་གིན་གསར་རྩོམ་བྱེད་དགོས་ཡོད་མིན་ན་གོང་དེ་གྱད་དེ་ཤེས་པ་ག་དེ་གྱད་དེ་ངའི་ག་རེ་ཟེར་ན་འབྱུང་ཁུངས་དེ་བཤད་དགོས་ར། འབྱུང་ཁུངས་དེ། ད་གཤམ་དུ་ག་རེ་དད་པ་དང་སྤྲོ་སྣང་རྒྱ་ཆེ་ལྡན། དད་པ་དང་སྤྲོ་སྣང་རྒྱ་ཆེ་ལྡན། རང་སེམས་སོང་བའི་ས་ལ། རྟ་ལས་བོང་བུ་མགྱོགས་པ། སོ་སོ་བློ་ལ་ཕྱིན་པ་ཡིན་ན། ཁྱུག་ཙི་རེ་ལས་བར་བ་སོ་སོ་བློ་ལ་མ་ཕྱིན་ན་ཉེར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 ་བསྡད་བྱས། ད་ཞིམ་པོ་བྱུང་བ་ཡིན་ན། ཕག་པས་ལྷ་ཤིང་གྲོ་མ་ཟས་པ་ནང་བཞིན་ཧ་ཏག་སི་ཟས་བཞག་ད་ཞིམ་པོ་མེད་སོང་ན་ཞིམ་པོ་སྐར་མདའ་རྒྱག་རྒྱག་མ་ཤི་སྣ་ཁུག་ཉེ་ཉེ། ད་ཆུ་ཅི་ད་ས་ཁ་ཆད་པ་ར། དེ་འདྲ་ཅིག་རེད། དེ་འདྲ་ཅིག་ག་རེ་ཟེར་ན་ཞིམ་པོ་ལ་ཡིན་ན་ཆ་བཞག་པ་ཡིན་ན་སྐར་མདའ་རྒྱག་རྒྱག་ཡོད་རེད་ཟེར་བ། ད་མ་ཞིམ་པ་དེ་ཚོ་ལ་ཆ་བཞག་པ་ཡིན་སོང་ན་ཨ་ནི་ག་རེ་ཟེར་ན་སྣ་ཁུག་ཉེ་ཉེ་དེ་འདྲ་ཅིག་ཡོད་རེད་ཟེར་དེ་བཤད་པ་ར། ད་དེ་ནས་ག་རེ་ཟེར་ན་དད་པ་སྤྲོ་སྣང་དེ་ཅིག་དང་ད་གིན་ངས་གོང་དུ་བཤད་པ་ནང་བཞིན། རང་ཡུལ་སྐོར་སྤྲོ་འཆམ་ལ་འགྲོ་ཡས་དེ་དད་པ་དང་སྤྲོ་སྣང་རེད། གཞས་བཏང་ཡས་དེ་དད་པ་སྤྲོ་སྣང་རེད། གློག་བརྙན་ལྟ་ཡས་དེ་དད་པ་སྤྲོ་སྣང་རེད། ཡང་ཁ་ཤས་ཡང་མི་དགོད་བྲོ་པོ་ཞེ་པོ་དེ་འདྲ་འདུག་ཤོ་རྒྱབ་ཡས་དད་པ་སྤྲོ་སྣང་རེད་ལ་སོགས་པ་མང་པོ་ཞེ་དྲག་ཡོད་རེད། དེ་ནས་ནང་ལོགས་ནས་དང་པོ་དེ་ངས་གོང་དུ་བཤད་པ་མི་སྣ་འདྲ་མིན་གྱི་གཏམ་རྒྱུད་ཉན་རྒྱུར་དགའ་བ། ད་ཁྱེད་རང་ཚོ་ག་རེ་ཟེར་ན་ལྷུག་རྩོམ་བྲིས་མཁན་ཡིན། བྱས་ཙང་ང་མི་སྣ་གཞན་མིའི་གཏམ་རྒྱུད་ཉན་དགོས་མ་རེད། ང་སྙན་ངག་བྲིས་མཁན་ཡིན། མི་སྣ་འདྲ་མིན་གྱི་གཏམ་རྒྱུད་ཉན་དགོས་མ་རེད། བརྩམས་སྒྲུང་བྲིས་མཁན་ལས་ཀ་རེད་དེ། དེ་བྱས་ན་ནོར་རེད། ཁྱེད་རང་སྙན་ངག་ཅིག་བྲིས་པ་ཡིན་ནའི་ལས་མིའི་སེམས་ཁམས་མཚོན་པ་དང་སྤྱི་ཚོགས་འཚོ་བ་མཚོན་པ་བྱེད་རྒྱུ་དེ་རེད་བ་གཙོ་ཆེ་ཤོས་དེ། ཚིག་སྦྱོར་ཐོག་ལས་སྙན་ངག་དེ་སྙན་པོ་ཅིག་དང་ཅིག་ཡོད་ནའི་ལས་ནང་དོན་གཙོ་བོ་དེ་སྤྱི་ཚོགས་འཚོ་བ་མཚོན་པ་བྱེད་དགོས་དུས་ཙམ་པ་ངེས་པར་དུ་སྤྱི་ཚོགས་དེ་རུ་འཚོ་བ་སྐྱེལ་མཁན་གྱི་མི་སྣ་འདྲ་མིན་སྣ་ཚོགས་པ་དང་། འབྲེལ་འདྲིས་བྱེད། ཁོ་ཚོའི་གཏམ་རྒྱུད་ཉན།